བྱས་འདུག་འདུག་དེ་འོང་ཨ་ཉོ་ངོ་གོ་སོང་མི་འདང་གི། སྒོམ་བྱས་འདུག་འདུག་དེ་འོང་ཁ་པར་གི་ནང་ནས་ཧ་ལོ་མོ་ཐོ་ཡིན་ན་ཅི་ཟེར་ཡོང་དྲ་འོང་མཁན་འདྲ་འདྲ། ཧོ། ལོང་སྒོམ་འདྲ་འདྲ་འདུག་འདུག་གི། དུ་བྱས་ནས་ང་སྒང་ལས་དཀྲོག་ཡོང་པ་རེད། དེ་འདྲ་ཡིན་ན། མྱེ་ཡིན་ན་འདྲ། ཆུ་ལེན་གྱི་ཡིན་ན་འདྲ། ཁ་པར་དུ་སོང་སྒོ་རྒྱོབ། ཆབ་ཁང་ནང་དུ་འགྲོ་དགོས་ན་ཆབ་ཁང་ནང་སོང་། གོ་དེ། སྣབས་དུ་སོ་མར་མེ་གྱི་བཟོ་དགོས་ན་མི་མེ་གྱི་ཅི་པར་ཡ་བྱེད། མ་གཏོགས་སྒང་རྗེས་འདི་དེ་སྣབས་སོ་ཁྲོ་ཡག་པོ་མི་འདུག་དེ་མེ་གྱི་བྱེད། མདོར་ན་ཆུ་ཚོད་ཐེངས་གཅིག་གི་ཚེ་དེ་ན་བསྡད་བཞག་ན་ད་ང་རྩ་བ་ནས་བར་ཆད་མེད། ང་ལོང་ནས་འགྲོ་འདུག་དགོས་དོན་མེད་ས། ལས་ཀ་ཚང་མ་དེ་ལས་ཤོག་གོ་དེ། དེའི་འཕྲོ་ད་གདན་ཐོག་སྡོད། གདན་གི་ཐོག་ད་ན་སྡོད། སྒོ་རྒྱོབ་ཤོག་སྒོ་རྒྱབ་ཡོང་དུས་དེ་ད་དམ་བཅའ་ཟིག་བྱས། ང་ད་རེས་ཆུ་ཚོད་1་འདུག་ན་ཆུ་ཚོད་2་འདུག་ན་ང་དེའི་ཚེ་ང་རྩ་བ་ནས་ལོང་ནས་སྒང་བཅད་ནས་ངས་ཐུན་བཅད་ནས་ང་རྩ་བ་ནས་དེ་འཕྲོ་མི་ལོང་། སངས་རྒྱས་ཤཱཀྱ་ཐུབ་པ་གི་ཤོག་ཟེར་ལག་བརྡ་བཟོས་བསྡད་ན་ང་མི་འགྲོ་བསམ་ནས་དམ་བཅའ་ཟིག་བྱས། སྒོམ་རྒྱག་བསྡད་བསྡད་ཡོད། ཨ་རོ་ཟེར་སྒོ་གདོང་བ་ཡོ་ཡོ་སུ་ཡིན་གྱི་རེད། འོང་དེ་ནི་ཨ་རོ་འོང་དེ་ནི་ཨ་རོ་རྒྱ་གམ་པ་ཟིག་ན་སྡོད་དོ། ད་རུང་ལ་ལས་ཨེ་སྒོར་མོ་ཨེ་མཁོ་ཟེར་བ་ན་ཐང་། མདོར་ན་མྱི་གཞན་གྱི་སྒོ་གདོང་དེ་ན་ཤོག་རྫིས་དེ་ན། ཁ་བཟོ་མི་དགོས། ད་སྡོད། དེ་ནས་འདུས་ཚར་ནས་འགྲོ། ལུས་གནད་རྣམ་སྣང་ཆོས་བདུན་ཟེར་རེད། ངག་གནད་རླུང་རོ་དགུ་ཕྲུགས་ཟེར་རེད། སེམས་གནད། ལུས་གནད། ངག་གནད། སེམས་གནད། གསུམ་ཡོད། ངས་དེ་རིང་ཁྱེད་ཚོ་ལ་བཤད། ད་གདན་ལ་འདུས་ཚར་དུས་ལུས་གནད་རྣམ་སྣང་ཆོས་བདུན་ཟེར་གོ་འདུག་ལུས་པོ་འདུག་སྟངས་ལ་རྣམ་པ་བདུན་ཡོད། སྐྱིལ་ཀྲུང་། རྐང་པ་དང་པོ་དེ་སྐྱིལ་ཀྲུང་བཅའ་དགོས་པ། རྐང་པའི་སྐྱིལ་ཀྲུང་བཅའ་ཟེར་ན་རྐང་པ་གཡས་པ་དེ་ནང་དུ་ཚུར་བཀུག་ནས་གཡོན་པའི་བརླ་ཐོག་བཞག་གཡས་པ་འདི་འདྲ་ཞིག་བཀུག་ནས་གཡས་པའི་བརླ་ཐོག་བཞག་ནས་ད་མགོན་པོ་འོད་དཔག་མེད་འདི་འདྲ་བཞུགས་ཚུལ་གྱིས་འདུག་བ། འདི་སུ་རེད། འདི་ཨ། འོ་འདུག་བྱས། དེ་རྣམ་སྣང་ཆོས་བདུན་གྱི་ནང་ནས་གཅིག་རེད། རྐང་པ་སྐྱིལ་ཀྲུང་བཅའ་འདུག་ག་ཡང་གཅིག་ནག་མོ་ཆ་ག་ཁུར་ཆ་ག་ལ་འདུག་ལུགས་ཀྱི་འདུག་བ་ཅིག་ཉིས་སྟེགས་འདྲ་ཡིན་འདུག་འགྲོ་གི་མོ། དེ་མ་རེད། གོ་སོང་བ། རྐང་པ་སྐྱིལ་ཀྲུང་བཅའ་ནས་འདུག་གི་ནག་མོ་ཆ་ག་དེ་འདྲས་ཀྱི་འདུག་ཨེ་ཤེས་ཀྱི་ར་འདུག་ཤེས་རེད། ལག་པ་གི་མཉམ་བཞག་གི་ཕྱག་རྒྱ་ཆེ། ལག་པ་ཁ་ཡ་མ། གཡོན་པ་དེ་ཞབས་ན་ཞོག་གཡས་པ་སྟེང་ནས་ཞོག་འདུག་ཤེས། དེ་གཉིས་པ་རེད། མཉམ་བཞག་གི་ཕྱག་རྒྱ་ཟེར་ནས། དེའི་འཕྲོ་ནས་གསུམ་པ་དེ་སྒལ་ཚིགས། སྒལ་ཚིགས་ཟེར་འདི། འདི་སྒལ་ཚིགས་དྲང་པོ་བྱས་སོང་། ད་ཅིག་འགུག་འདྲ་སོང་ཡོད་ན་དེ་དྲང་དྲང་བྱེད་རྒྱུ་ཡོད་མ་རེད་མ་གཏོགས། དེ་འདུག་ཤག་དྲང་དྲང་བྱས་སྡོད། ཡང་ཅིག་རྒྱབ་སྔས་ས་ཆོག་ཅིག་འདྲ་མི་འདྲ་མང་པོ་ཨུ་དགོས་དང་དེ་འདྲ་ཡོང་མཁན་མ། རྒྱབ་སྔས་ས་མེད་མི་ཅིག་ཡང་སྒལ་ཚིགས་དྲང་པོ་བྱས། དེ་གསུམ་པ་རེད། དེ་ནས་དཔུང་པ། གཡས་གཡོན་གྱི་དཔུང་པ་གཉིས་ཀ་དེ་ཕར་རྒྱོང་། འདི་བཟོ་ཚུལ་ལུས་པོ་ལ་མི་བཅའ་ནས་ཕར་རྒྱོང་ནས། རྒྱོང་རྒྱུ་ཆ་ཡོད་ཆུང་རྒྱོང་རྒྱོང་བྱས་ནས་འདུག་རྒྱུ་དེ་བཞི་པ་རེད། ཨོ་གོ། དེ་ནས་མགྲིན་པ། སྐེ་ཟེར། མགྲིན་པ་ཟེར་ན་སྐེ། སྐེ། ཏོག་ཙམ་འགུལ་འགུལ། ནང་དུ་ཏོག་ཙམ་ཚུར་བཀུག་དགོས་རེད། སྐེ་ནང་དུ་ཚུར་བཀུག་ནས་དཔེར་ན་ད་འདུག་འདྲ། འདི་འདྲ་བྱེད། ལྔ་པ་རེད། དྲུག་པ། ལྕེ་སྣེ། ཡར་རྐན་མགོ་ལ་ཡར་བཞོ་ཤོག་ད། ད་ཡར་བཞར་ཚར་དུས་ངས་སེམས་མི་ལོ་དུ་མ་གཏོགས་ཡར་བཞར་ཡོང་གི་རེད། རྒྱག་ཟེར་ན་ཅི་ག་ ག་རེ་ཟེར་གི་རེད། ཅིག་སྐྱོ་པོ་ཟེར་ཡ་ཞིག་འདུག་ཡང་སྐྱོ་པོ་གི་ཞོར་རེད་ཤོག་ཨ་ལ། དེ་འདྲ་རྒྱག་དགོས་མ་ཁ་རོ་ཡ། སྐྱེ་གནས་དེ་ཡ་རྐན་གི་མགོ་ལ་ཡ་ཏོག་ཙམ་ཅིག་བྱས་པ་ཆོག་རེད། འདི་དྲུག་པ་རེད། གཉིས་གཉིས་ཀ་སྣ་རྩེ་ལ་ཕབ་དགོས་རེད། ད་སྒོམ་རྒྱག་འདུག་བྱེད་འདུག་དགོངས་འདུག་འདུག་བྱེད་ཐད་ཀར་ལྟ། སྣ་གི་ཕྱོགས་སུ་ཕར་རེད་མ། ཞེ་འདུག་དེ་འདྲ་བྱེད་ཀྱི་མ་རེད། ཐད་ཀར་བཞག་ཨོ་གོ་གི་མ་ཟེར་ཆ་ག་དེ་བདུན་པོ་དེ་ལ་ལུས་གནད་རྣམ་སྣང་ཆོས་བདུན་ཟེར། དེ་དགོས་ཟིག་ཅི་རེད་ཟེར་ན། དེ་འདྲའི་བཟོས་ན་སྒང་དུ་རང་བཞིན་ཤུགས་ཀྱི་རྒྱུད་ལ་ཤེས་ལེ་རེད། ལུས་དེ་དྲང་འོང་ན་རྩ་རླུང་གཉིས་ཀ་དྲང་འོང་། རྩ་རླུང་གཉིས་ཀ་དྲང་ཡོང་ན་རྣམ་ཤེས་དེ་དྲང་པོ་ཅིག་ཡོང་ལེ་རེད། ཨ་གོ་དེ་མི་ཟེར་ཆ་གི། དེ་ནས་རྣམ་པར་སྣང་མཛད་ཡུལ་སྟོང་རེད། བྱིན་རླབས་དབང་ཆེན་པོ་རེད། དེ་ལུས་གནད་རྣམ་སྣང་ཆོས་བདུན་ཟེར་རེད། དེ་རིགས་ཆེ་ཨ། དེའི་འཕྲོ་ངག་གནད། ལུས་གནད་ཚང་ཚར་ཟིན་འགྲོ། ད་ངག་གནད་དགོས་རེད། ངག་གི་གནད། དེ་ནས་ད་16་ད་རེས་ཕྱག་རྒྱ་འདི་རིགས་ཤིག་བཞག་གི་ཡོད་བ། མཉམ་བཞག་ད་རྣམ་སྣང་ཆོས་བདུན་ཚར་ནས་འགྲོ། ལག་པ་འདི་འདྲའི་བྱས་ཨེ་རེད། ལག་པ་གཡོན་པ་དེ་ཐལ་མོ་འདུག་བ། ཐལ་མོ་དེ་འདིའི་ཞབས་ལ་ཚུར་བཞག་འདི་ལ་སྲིན་མཛུབ་ཟེར་རེད། སྲིན་མཛུབ་ཀྱི་ཞབས་ལ་བཞག་དེ་ག་མཛུབ་གུ་བཞི་པོ་གི་སྟེང་ལ་མར་མནན། འདི་གཉིས་ལ་རྡོ་རྗེ་ཁུ་ཚུར་ཟེར། ད་འདི་ཁུ་ཚུར་ག་ན་བཞག་དགོས་རེད་ཟེར་དུས། འགྲམ་དོང་ནང་གཅིག་རྒྱག་དགོས་རེད། ངོ་མ། སྒོམ་མ་རྒྱབ་པའི་ངོ་། ང་རང་གི་རང་ལ་ནར་དོང་ནང་ཆ་རེ་རྒྱག་དགོས་རེད། ཨ་ལ་དེ་རྩེད་མོ་ཡིན། འདི་རྡོ་རྗེ་ཁུ་ཚུར་རེད། རྡོ་རྗེ་ཁུ་ཚུར་བྱས་ནས་བརླ་ཐོག་བརླའི་རྩ་བོ་ཆེ་ཟེར་གྱི་ཆོས་རེད། ད་སྨན་པ་ཆ་གི་ཤེས་རེད། བརླ་གི་རྩ། ད་རང་གི་བརླ་རྩ་ངོ་མ་ན་ཞོག་རྡོ་རྗེ་ཁུ་ཚུར་བྱས་ནས་བརླ་རྩ་ལ་ཞོག་འདི་ཕར་སྦྱོང་སྦྱོང་བྱས། ལག་གཡས་པ་གི་འདི་ཅི་འདི་ལ། རྡོ་རྗེ་རྩེ་གསུམ་གྱི་ཕྱག་རྒྱ་ཟེར་རེད་འདི་ལ། སྣ་བུག་གཡས་པ་དེ་འདྲའི་ཅིག་བཅུ་ཤོག་ཨ་ནུ་མ་དབུགས་མ། འདི་སྣ་བུག་གཡས་པའི་ནང་ནས་དབུགས་མ་ངག་ཨོ་གོ་ད། འདུ་ཤེས་ནར་ཡང་ཆེ། དབུགས་མ་ངག་ཨ་ལ། ད་དབུགས་ཚང་མ་ད་སྣ་བུག་གཡོན་པའི་ནང་ནས་ཕར་ངུ། དཔེར་ན། གཅིག་གཉིས་གསུམ་གྱི་བར་དུ་ངག་དགོས་རེད། དབུགས་ཚ་ངག་བཟོ་མ་བ། ཚ་ངག་ཅིག་ཏུ་དེ་ནས་ད་གནས་ཚུལ་འདྲ་མི་འདྲ་ཡོང་གི་རེད་ད། རེད་བ་ཡ། དེ་འདྲ་ཡིན་དུས་ག་ལེ་ཅིག་གཟབ་གཟབ་ཅིག་མ་གཏོགས། དེ་འདི་རིགས་ཅིག་ངོ་བ་དཔེར་ན། རིན་པོ་ཆེ་གཅིག་ངོ་། དེ་ཡང་གཉིས་ངོ་། གསུམ། སེམས་ནི་ཅི་དྲན་དགོས་ཟེར་དུས། ངས་དེ་སྔོན་ཚེ་རབས་ཐོག་མེད་ནས་བསགས་པའི་སྡིག་ལྟུང་ཡོངས་རྫོགས་དང་སྣ་བུག་གཡོན་པའི་ནང་ནས་ཕྱིར་དག་འགྲོ་གི་ཡོད་བསམ། ཨ་གོ་དེ་མི་ཟེར་ཆ་གི། དེ་ཅི། དེ་གསུམ་བྱས་ཚར་ནས་འགྲོ། ཡང་ལག་པ་གཡས་པའི་རྡོ་རྗེ་ཁུ་ཚུར་བྱས་རེད་འགྲིག་ཡང་བརླའི་རྩ་གི་ཐོག་ནས་མར་མནན་ནས་འདི། ཡང་ཡང་འདི་གི་རྡོ་རྗེ་ཨེ་རེད་ཀ། རྡོ་རྗེ་རྩེ་གསུམ་གྱི་ཕྱག་རྒྱ་ཟེར། ཡང་སྣ་བུག་གཡོན་པ་འདུག་ཞེས་ནར། ཡང་ག་ལེ་ག་ལེ་བྱས་ནས་ཟེར། ག་ལེ་ག་ལེ་གཅིག་གཉིས་གསུམ། དེ་ནས་སངས་རྒྱས་དུ་ཚེ་རབས་ཐོག་མེད་ནས་བསགས་པའི་སྡིག་ལྟུང་ཡོངས་རྫོགས་དུ་ད་སྣ་བུག་གཡས་པའི་ནང་ནས་སོང་ནས་དག་འགྲོ་གི་ཡོད་བསམ། དེ་ནས་ལག་གཡས་གཡོན་གཉིས་ཀས་རྡོ་རྗེ་ཁུ་ཚུར་བྱས་ནས་བརླའི་རྩ་བོ་ཆེའི་ཐོག་ཏུ་བཞག་ནས། དེ་གི་སྣ་བུག་གཡས་གཡོན་གཉིས་ཀའི་ནང་ནས་གཡས་གཡོན་ལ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 ་སྣ་བུག་གཉིས་ཀའི་ནང་ནས་དབུགས་འགྲོ་གི་མི་འདུག་བ། སི་ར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 ི་ཟེར་མ་རེད། ད་ཡོད་ན་མེད་ན་མེད་ན་ཡོད་ཁ་ཆེ་ད་ད་མ། ཨ་ལ་ད། དེ་ནས་སྣ་བུག་གཡས་གཡོན་གཉིས་ཀའི་ནང་ནས་དབུགས་ཚང་མ་འོང་ད་རེས་དེ་འདྲ་གཅིག་གཉིས་གསུམ་ཟེར་འོང་དུས། གཡས་པའི་ནང་ནས་གསུམ། གཡོན་པའི་ནང་ནས་གསུམ། གཉིས་ཀའི་ནང་ནས་གསུམ་སྟེ། དབུགས་གསུམ་ངག་སེམས་ནང་ནས་བསམ་བློ་དང་བཅས་པ་བྱས་ཚར་ནས་འགྲོ། བློ་རོ་དགུ་ཕྲུགས་ཟེར་ལ་ས་དགེ་བཀའ་རྙིང་བཀའ་འབྲུག་སུ་དང་སུ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་འདི་ཡིན་གྱི་མ་རེད། འདི་ཁོ་རང་རྙིང་མ་ཁོ་རང་གི་ཅིག་ཡིན་ས་རེད་མ་གཏོགས་འདི་ས་སྐྱ་རང་གི་ཡིན་ས་མ་རེད་གོ། འདི་ལ་མི་མཁོ་དྲན་དགོས་ན་མི་ཚང་མ་གཅིག་པ་རེད། ཨེ་གོ་ཐལ། རླུང་རོ་དགུ་ཕྲུགས་ཟེར་ལེ། དེ་ནས་ངག་གནད་ཚང་ཚར་ནས་འགྲོ་ད་སེམས་གནད། གཙོ་ཆེ་ཤོས་སེམས་གནད་རེད། སེམས་གནད་ག་འདྲ་དགོས་ཟེར་དུས་གཅིག་ད་ངས་དེ་རིང་བློ་ལྡོག་རྣམ་བཞི་སྒོམ་གི་ཡིན་ན་འདྲ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་སྒོམ་གི་ཡིན་ན་འདྲ། ང་ཐུན་ཆུ་ཚོད་1ལ་བྱས་ན་འདྲ། 2ལ་བྱས་ན་འདྲ། ཐུན་བཅད་རྒྱུ་འདི་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ངས་སྒོམ་ལེ་ཡིན་བསམ་ནས་བསམ་པ་བཟང་པོ་གི་གྲ་སྒྲིག་བྱས། ཨེ་གོ་ཐལ། མི་སེར་ཆ་གི། གཅིག་དེ་རེད། སེམས་གནད། སེམས་གནད་གཉིས་པ་དེ་བླ་མའི་རྣལ་འབྱོར་སྒོམ། ད་ངས་མདོར་བསྡུས་ཙམ་ཟིག་བཤད། བླ་མའི་རྣལ་འབྱོར། ད་ཕོ་མོ་སུ་ཡིན་ན་མགོ་ནས་ཡར་གྲུ་གུང་གི་མཚམས་ན། དེ་ནས་གྲུ་གུང་གི་ཕར་སོང་ནས་མདུན་གྱི་ནམ་མཁའ་ནས་ཚུར་ཁ་བསྐོར་ནས་ངའི་རྩ་བའི་བླ་མ་དེ་བཞུགས་བསྡད་ཡོད་བསམ། ཡིན་པ་རྩ་བའི་བླ་མ་ཡིན་ན་ཡང་ཅིག་ཨོ་རྒྱན་གུ་རུ་རིན་པོ་ཆེ་ལྟ་བུའི་རྣམ་པ་ཅན་དུ་བྱོན་ནས་ད་རྩ་བའི་བླ་མ་འདི་ན་བཞུགས་བསྡད་ཡོད་བསམ། དེ་ནས་བླ་མ་ལ་གསོལ་བ་འདེབས། ངས་དེ་རིང་ཆུ་ཚོད་1་2ག་ཚོད་གི་ཐུན་བཅད་ལེ་ཡིན་ན་དེའི་ཚེ་ང་ལ་དེ་འདྲ་བསམ་པ་བཟང་པོ་རེ་དང་བློ་ལྡོག་རྣམ་བཞི་རེ་ངའི་རྒྱུད་ལ་སྐྱེ་བར་ཤོག། ཁྱེད་ཀྱིས་བྱིན་གྱིས་རེ་བརླབ་རོགས་གྱིས་ཟེར་བླ་མ་ལ་གསོལ་འདེབས་བྱེད། བླ་མའི་རྣལ་འབྱོར་རོ་འདོན། དེ་ནས་བླ་མ་ལ་གསོལ་འདེབས་བྱེད། བླ་མའི་རྣལ་འབྱོར་འདོན་ཚར་ནས་འཕྲོ། དེ་ནས་བླ་མ་རིམ་གྱིས་རིམ་གྱིས་སེམས་ནང་ནས་བསམ་དགོས་རེད། ད་བླ་མ་རིམ་གྱིས་རིམ་གྱིས་འོད་དུ་ཞུ་ནས་ཟེར། འོད་ཀྱི་ཕུང་པོ་ཉིད་དུ་རེད་སོང་བ་བསམ། དེ་ཡང་རིམ་གྱིས་རིམ་གྱིས་ངའི་སྤྱི་གཙུག་ནས་མར་ཞུགས་ཏེ་ངའི་སྙིང་ཁ་ལ་དེ་འཕྲོ་ཐིམ་སོང་བ་བསམ། དེ་ནས་དེ་འཕྲོ་དེ་ནས་ཅི་ཡང་མི་བསམ་པའི་ངང་དུ་སེམས་ཐོག་དེའི་ཚེ་ཅིག་སྐར་མ་གཅིག་གཉིས་ཅིག་འདུག། དེ་ཡན་ཆད་ལ་བླ་མའི་རྣལ་འབྱོར་ཟེར། དེ་གཉིས་ལ་སེམས་གནད་ཟེར་ལེ། ཨེ་གོ་ཐལ། མི་སེར་ཆ་གི། ད་དེ་འདྲ་ཞིག་འདུག་དང་། འོ་ཡ། ད་ལུས་གནད་རྣམ་སྣང་ཆོས་བདུན། སེམས་གནད་རླུང་རོ་མ་རེད་ད། ངག་གནད་རླུང་རོ་དགུ་ཕྲུགས། སེམས་གནད་བསམ་པ་བཟང་པོ་དང་བླ་མའི་རྣལ་འབྱོར་སྒོམ་ཚར་ནས་འཕྲོ། ད་སྒོམ་རྒྱུ། དལ་འབྱོར་རྙེད་དཀའ་བ་སྒོམ། ཚེ་མི་རྟག་པ་སྒོམ། ལས་རྒྱུ་འབྲས་སྒོམ། འཁོར་བའི་ཉེས་དམིགས་ངས་དེ་རིང་བཤད་འདོད་ཀྱི་བློ་ལྡོག་རྣམ་བཞི་ཡོད་བ། ཡང་མིན་ན་ཁྱེད་ཅག་གིས་བྱམས་པ་སྒོམ་བསམ་ན། སྙིང་རྗེ་སྒོམ་བསམ་ན། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་སྒོམ་བསམ་ན་སྒོམ། ཡང་མིན་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་སྒོམ་བསམ་ན། མདོར་ན་སྒོམ་ཉམས་ལེན་ག་འདྲ་སྒོམ་བསམ་ན། ལྷག་པར་དུ་ཁྱེད་རང་ཚོ་གིས་ཅིག་རྫོགས་ཆེན་སྒོམ་ཤེས་ན། ཕྱག་ཆེན་སྒོམ་ཤེས་ན་ད་སྒོམ་རྒྱོབ། ད་ཆུ་ཚོད་1སྒོམ་བརྒྱབ་བསྡད་ཡོད་དུས་ད་ཆུ་ཚོད་1ཚང་རེད་བ། ད་ཡང་ལོང་མ་གི་ད་བསམ་བློ་ཅིག་ཐོངས་ད་ཡ། ད་ཐུན་གཅིག་མཇུག་གྲོལ་འོང་དུས་ད་ག་རེ། ང་ཆུ་ཚོད་1གི་ཚེ་ལ་སྒོམ་གཅིག་བརྒྱབ་ཟིན་ཡིན་ཏེ། ད་ང་ཡ་སྒོམ་འཕྲོ་ངའི་རྒྱུད་ལ་སྒོམ་སྐྱེས་སི་ད་མ་སྐྱེས་སི་ཟེར་བསམ་བློ་ཅིག་ཐོངས། ཉིན་རེ་ཉིན་རེ་ཁྱོའི་རྒྱུད་ལ་སྒོམ་ཡག་པོ་སྐྱེས་ཡོད་ཀྱི་རེད། མི་རྟག་པའང་ཡག་པོ་སྒོམ། ཚེ་མི་རྟག་པའང་ཡག་པོ་སྒོམ་ཤེས། ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དང་དལ་འབྱོར་རྙེད་དཀའ་ཡག་པོ་སྒོམ་ཤེས་ཡོད་ཀྱི་རེད། ཡོད་ན་དགའ་བ་ལ་སྐྱིད་པ་ལ་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ད་རུང་ངས་ཐུན་རྗེས་མ་རྣམས་སུ་གཟབ་གཟབ་དགོས་དགོས་བྱས་ནས་སྒོམ་དགོས། དེ་ནས་ད་ངས་མུ་མཐུད་ནས་སྒོམ་དགོས་བསམ་དགོས་རེད་མ་གཏོགས། ད་ང་སྤྲང་མོ་ཅིག་རེད་འགྲོ་ཚར་ཟིག། ད་ང་ཅི་ཞིག་མཁའ་འགྲོ་མ་འདྲ་ཅིག་ཡིན་ས་གོ། ང་འོང་མེད་ན་སྤྲུལ་སྐུ་འདྲ་ཅིག་ཡིན་ས་རེད་གོ། འོང་ཅིག་སྤྲང་མོ་ཡིན་སྣང་ཤ་དེ་འདྲ་མ་བཟོ་མ་གཏོགས་སྒོམ་གི་བར་ཆད་རེད། སེམས་ལ་ཁེངས་པ་མེད་མི་ཅིག་བཟོ། ད་ང་ཐུན་དང་པོ་ཚོ་ལ་ཡག་ཐེ། ད་ཐུན་ཕྱི་མ་ཚོ་ལ་ཨེ་ཡག་མི་ཡག་རེད་ད་བསམ་དུ་བྱེད། ཡང་ཉིན་རེ་ཚ་ཆུ་ཚོད་1ལ་སྒོམ་བསྡད་ཟིན་ན་སྐྱོ་བ་འདུ་བ། ཀྱི་ནང་ཆ་ལས་སོང་བསྡད་ཀྱི་འདྲ་གི་མ་གཏོགས་མི་རྟག་པ་ནི་སྒོམ་མ་ཤེས་མ་སྐྱེས། འོ་དལ་འབྱོར་རྙེད་དཀའ་ཡང་མ་སྐྱེས། སེམས་ལ་དགེ་སེམས་ཙམ་ཡང་མ་ཁ་རོག་སྡོད་སྒོམ་བསྡད་ཟིན་ངོ་མ་འདྲ་ཅིག་རེད་བསྡད་ཡོད་ན་ཐང་། ཡང་སེམས་མ་སྐྱོ། ད་ཁག་ཡོད་ལེ་མ་རེད་དྲན་དགོས་རེད། ང་ཤི་བ་ཐོག་མེད་ནས་ད་ཁ་ཚེ་དེ་ལ་དེ་ནས་ལས་ཉོན་གྱི་གཞན་དབང་ཡིན་དུས་དེ་རིང་ལྟ་དགོས་ཚ་བཟང་བཟོས་ནས་ད་དགེ་སེམས་སྤྲང་མོ་ཅིག་སྐྱེས་ཟེར་ན་དཀའ་མོ་ཡིན་གྱི་རེད་དེ། ད་ཐུན་དང་པོ་ཚོ་དོ་ཀྱང་དེ་འདྲ་འདྲ་ཅིག་རེད། ད་ཐུན་ཕྱི་མ་ཕྱི་མ་ཆ་ག་ལ་གཟབ་གཟབ་དགོས་དགོས་དགོས་བ་བསམ་ནས་དེ་འདྲ་བྱེད། དེ་ནས་དེའི་ཐུན་དེའི་ནང་ནས་དགེ་བ་ཡོད་ཚད་དུ་དེ་ནས་བཟང་སྤྱོད་བདེ་སྨོན་འདྲ་འདོན་ནས་དགེ་རྩ་ཡོངས་རྫོགས་དུ་བསྔོ་བ། དེ་ནས་ཡར་ལོངས་ཤོག། དེ་ནས་ཇ་སྐྱེལ་གྱི་ཡོད་ན་ད་ཇ་སྐྱེལ། ད་འགྲུལ་པ་འདྲ་ཡོང་སོང་ན་སྒོ་ཕྱེ། དུ་ཅིག་མྱི་རྒན་མ་རྒན་ཆ་གི་དེ་འདྲའི་ཆེ་ཨ། ལྷག་པར་དུ་རྒན་རྒོན་ཆ་གི། ཨོ་ཡ། ལོ་ཉུང་ཆ་གི་དབང་དེ་འདྲས་ཆེ། ད་ནི། བཟའ་ཚང་གི་བདེ་སྐྱིད་དེ་བས་དགའ་མེད། སྒོར་མོ་དུང་ཕྱུར་དུང་ཕྱུར་ཡོད་ལེ་རེད་བ། བསམ་པ་བཟང་པོ་རེ་རྒྱུད་ལ་སྐྱེས། སྒོམ་ཡག་པོ་རེ་རྒྱུད་ལ་སྐྱེས་དུས་བཟའ་འཛིང་དགོས་གི་མ་རེད། རྒད་པོ་བྱང་ཆུབ་སེམས་དཔའ་རེད། རྒན་མོ་བྱང་ཆུབ་སེམས་མ་རེད། དེ་ནས་ཤ་ཟི་མཆུ་ཟེར། རེད་ཡ། ཅི་ཡ་བྱེད་ཁོ་ནི་མི་དཀའ་གོ། ཅི་མ་བྱེད་ཁོ་ནི་ཨ་དཀའ་གོ། རྒན་འདྲ་ཤོར་འདུག་ཅི་མ་གཏོགས། ཁྱོད་ད་ནང་ང་ལ་ཅི་ཟེར་གོ་ཡ། དེ་ཟེར་ན་ཅི་ཟེར་ཟེར་རེད་ཡ། ད་ཅི་ཙང་ཡག་མ་རེད་མ་རེད་བ་ཡ། གོ་སོག་གོ་མགོ་ལ་ཤག་མ་རེད་བ་ཡ། བཟའ་ཚང་ཡིན་ན་སྐྱིད་པོ་འདུག་བ། གོ་སོང་མ་ཟེར་བྱ་གི། རྒྱུ་ལ་སེར་སྣ་ཡོད་མ་རེད་ད། ད་བུ་སི་ཁ་ནང་མཐོང་རྒྱུ་ཡོད་ནི་མཐོང་ཡ་རེད། ཟ་རྒྱུ་ཡོད་ནི་ཟ་ནི། ཚེ་མི་རྟག་པ་ཧ་གོ་ན་སེར་སྣ་རྩ་བ་ནས་མེད་རྒྱུ་རེད་འགྲོ་གི་རེད། འདུག་བ། དེ་འདྲའི་ཆེ་ཉི་མ་གཅིག་ལ་སྒོམ་གཉིས་བརྒྱབ་ཐུབ་ན་རབ་ཡིན། གསུམ་བཞི་བཞི་ལྔ་བརྒྱབ་ཐུབ་ན་རབ་ཡིན། དེ་ལྟར་མ་བྱུང་ན་གཉིད་མ་འཆུས་ཨ། ང་ཚོ་བོད་ལ་ངོ་ཚ་ཚིག་ངས་སྒོམ་བརྒྱབ་ལེ་མེད་ཟེར་འོང་ཟེར་མགོ་མ་གི་སོ། ཁྱོད་དུ་བ་འཐེན་རྒྱུར་ཁྱོད་ངོ་ཚ། ཤེས་ཉོ་ཤེས་ཚོང་རྒྱག་རྒྱུ་ཁྱོད་ངོ་ཚ། གཡག་རྒན་དུ་ཕུ་ནི་ངས་ཁྱོད་མ་ནས་བཏང་ཟེར་གྱི་དེ་ངས་ཁྱོད་ཟེར། གཡག་རྒན་སྐེ་ལ་ཐག་པ་བཅག་ད་ཧོ་ཤ་རེད་ལུག་མོ་འདུག་ད་ཧོ་དེ་རེད་ད་ཧོ་ཕུ་མ། ད་བཟོ་དུས་ཁྱོད་ངོ་ཚ་གི་མི་འདུག་བ། དགེ་བ་སྒྲུབ་དུས་དེ་བས་ཀྱང་ངོ་ཚ་རྒྱུ་མ་རེད་བ། རང་གིས་རང་གི་སྒོམ་རྒྱུ་མ་གཏོགས་ཁྱོད་ཕོ་ལོང་ཕན་ཐོགས་ཟེར་གྱི་དཀའ་མོ་ཡིན་གོ། ཨོ་གོ་ད། ངའི་རྒན་མ་རྒན་ལ་ལ་གི་ཟེར་ན་ད། ངའི་དགེ་བ་འགྲུབ་མ་ཐུབ་དེ་ང་ལ་བུ་བུ་མོ་ཡོད། ཚ་བོ་ཚ་མོ་ཡོད། དེ་ཆ་གིས་ང་ཤི་ཚར་དུས་ཤི་སོ་ནས་ང་འོང་རེད་ཟེར། ང་རྒྱུས་སོང་ན་ཤི་སོ་ནས་ང་འོང་རེད་ཟེར། ཁྱོད་ཤི་སོང་ན་ཅི་ང་འོང་རེད། བུ་བུ་མོས་ཨ་ང་ཅི་ཤེས་ཡིན། ཨ་མ་ཤི་ཚར་ནས་ཨ་མའི་སྔས་མགོ་ལོག་འགྲོ་དགོས་རེད། ཨོ་གོ་ད། ཨ་ཕ་ཤི་ཚར་དུས་ཨ་ཕའི་སྒང་ལོག་འགྲོ་དགོས་རེད། ལ་ཨ་ཕ་ཨ་མ་གི་ཤི་སོ་ང་ཡོང་ན་ཁྱོད་ལ་ཕན་ཐོགས་ཡོད་ཅི་ཤེས། ཁྱོད་ལ་ང་ཅི་ཡོད་ན་སྔུ་སོ་ནས་བ་ངོ་ཤོག་བ། མ་ཤི་གོ་སྔུ་སོ་ནས་བ་ངོ་ཤོག་ད་དེ་དགའ་རེད། ཤེས་སོང་བ། རང་གི་སྒོམ་ཡག་པོ་ཅིག་རྒྱོབ། ཨོ་དེ་འདྲས་ཅིག་དེ་རིང་ཕྱི་དྲོ་གི་ཆོས་ཁྲིད་དེ་ནས་འཇོག་མཚམས་བྱེད་ཀྱི་ཡིན། ང་རང་ཚོ་ཉི་མ་གཉིས་ལ། ང་ཆང་པ་གི་ནང་དུ་ཏོག་ཙི་ཏོག་ཙི་གོ་བརྡ་ང་བཤད་འདྲ་ཅིག་མི་འདུག་ད། ཁྱེད་རྣམ་པ་ལ་དགོངས་དག་ཞུ། དེ་ནས་ད་ལོ་མ་དགོས་ཚུལ་དང་ངའི་རེ་བ། དགའ་འཕྲིན་དུ་ལོངས་པ་ཡོངས་རྫོགས་ལ་རེ་བ་ཞིག་ཅི་ཡོད་ཟེར་དུས་དེ། ཞིང་སྒྲུབ་ཚོགས་ནས་རིས་མེད་བྱས་ནས། ཆོས་འཆད་ཉན་གྱི་གོ་བརྡ་སྤྲད་རྒྱུ་དེ་ངས་ཁྱེད་ཡོངས་སུ་རྫོགས་པ་ལ་རེ་བ་ཡིན། ཨོ་ཡ། དེ་ནས་འདིའི་ནང་གི་བླ་མ་དགོན་པའི་འགོ་འཛིན་བཟོས་ན་འདྲ། སྡེ་མི་སེར་གྱི་འགོ་འཛིན་བཟོས་ན་འདྲ། གཅིག་ནས་རྒྱལ་ཁྲིམས་དང་མི་འགལ་བ་ཁ་རྩང་དེ་རིང་ནང་ཡིན། གཉིས་ནས་བོད་ཀྱི་ཆོས་ལུགས་དང་མི་འགལ་བའི། འདི་བདེ་ཕྱི་བདེ། རྒྱ་མཐུན་བོད་མཐུན། ཤི་བདེ་གསོན་བདེ་བྱེད་བདེ་དོན་དག་ལ་ཁྱེད་རང་ཚོས་འཚོགས་ཐུབ་པ་བྱེད། འདི་ཡར་ནང་མ་ནང་དཔེར་ན་ཅིག་འདི་ནས་གྲོང་པ་གཅིག་གི་སྲས་ནས་ད་དེ་རིང་འདྲ་ཡིན་ན་དབང་རྒྱལ་ཚང་རེད་བ། ཨ་རེད་ཅེས་གོ་པད་མ་དབང་རྒྱལ་ཚང་རེད་བ། དེ་ཁོང་རྣམ་པ་གི་ད་ཁྱིམ་ཚང་གཅིག་གཉིས་གཅིག་གི་བཀའ་དྲིན་གི་ང་ཚོ་མྱི་ཕལ་ཆེར་ཁྲི་སྟོང་ག་ཚད་ཡོད་ན་ཁོང་རྣམ་པའི་བཀའ་དྲིན་རེད། དེ་ནས་འདིའི་དགེ་རྩ་དེ་ཁོང་རྣམ་པའི་ཁུར་འགྲོ་ལེ་མ་རེད། ཁོང་རྣམ་པའི་ལུང་པ་འདི་གི་ཅི་ཟེར་དགོས་རེད། གཙོ་བོ་མི་སེར་ནང་གི་རེ་བ་རེད། ང་ལ་ཟེར། མི་སེར་གི་རེ་བ། ཆོས་སྒྲུབ་བསམ་ལེ་རེད། ཆོས་ཉན་བསམ་ལེ་རེད། དེ་འདྲ་ཡིན་དུས་ཅིག་བླ་མ་གི་སྐད་གོ་མི་ཅིག་གདན་འདྲེན་ཞུ་ཤོག་མང་ཚོགས་ཆ་གི་རེ་བ་རེད་གསུང་གི་འདུག་ག་མང་ཚོགས་ཆ་གི་དེ་འདྲའི་གི་རེ་བ་རྒྱོབ། འདི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་ཡོད་མ་རེད། མང་ཚོགས་ཀྱི་བསམ་འཆར་རེད་མ། མང་ཚོགས་ཀྱི་རེ་བ། ཆོས་ལུགས་དད་པ་རང་མོས་ཡིན་པ་ཡིན། ད་རུང་ད་ཕྱིན་ཆད་ནས་ཚོང་པ་གཞན་དག་ཚོང་པ་ཡིན་མིན་ཡོད་མ་རེད། འགྲོ་སོང་ཆེ་བོ་ཡོད་མ་རེད། ད་ནི་བསམ་པ་དཀར་པོ་ཅན། ང་འདྲ་ཅིག་བསམ་བློ་གཏོང་ན་ངའི་ཨ་མ་དེ་ཤི་སོང་ན། ངས་བདེ་ཆེན་ཞིང་སྒྲུབ་ཁ་རྩང་དེ་རིང་འདྲ་འདྲ་ཉི་མ་གཉིས་ལ་མྱི་མང་པོ་གཅིག་གི་སེམས་ལ་དགེ་སེམས་བྱེད་བཅུག་ཉི་མ་གཉིས་ལ་ཞིང་སྒྲུབ་འཚོགས་ཀྱི་ལངས་སོང་ན་ངའི་ཨ་མའི་ཤི་སོ་ངག་གི་དེ་ཡིན་དྲན་ས་རེད། བླ་རྒན། ཤ་ཟ་འདོད་མི་ཆ་རེ་ལངས་མ་ལངས་མེད་ང་། ཧོ་གོ་དོ། ལུང་པ་འདི་ཡར་རྒྱས་འགྲོ་དགོས་ན། ཆོས་བཤད། གོ་བརྡ་སྤྲད། ཨ་རེ་མི་ཟེར་ཆ་ག་རྒྱུ་འབྲས་བཤད། ངོ་མ་ལུས་བདེན་ བསམ་བསམ་འདྲ་ཅིག་བཤད་ཤེས་ན། མྱི་ལ་གོ་བརྡ་འཕྲོད་འོང་དུས་གཞི་ཆུ་བཏུས་འོང་རེད་མ་གཏོགས་གོ་བ་སྣ་གཅིག་མི་སྤྲད། སློབ་གསོ་སྣ་གཅིག་མི་གཏོང་། ཨ་ཝ་ཝ་ཝ་ཟེར་བསྒྲགས་དེ་ཟིག་གི་མྱི་ལ་གོ་བརྡ་འཕྲོད་ལེ་མ་རེད། ཨེ་གོ་ད། བོད་ལ་བོད་གི་མྱི་སྐྲག་མཁན་ཉན་ལེ་མ་རེད། ད་ཕྱིན་ཆད་ཚོ་བ་ཡིན་ནའི་འདྲ། ཁྱིམ་ཚང་ཡིན་ནའི་འདྲ། རྫོང་ཡིན་ནའི་འདྲ། དགོན་པ་ཡིན་ནའི་འདྲ། མཐའ་གཅིག་ཏུ་ཁྲིམས་དང་ལུང་པ་སྤྱི་དང་ཕན་སེམས་རྐྱང་རྐྱང་གི་ཐོག་གི་ཨ་འདྲ་རེ་འཚོགས་རྒྱུ་དེ། འཚོགས་ཨེ་ཐུབ་ལྟ་རྒྱུ་དེ་ངས་རེ་བ་ཡིན། གཅིག་འཚོགས་ཡོང་ན་ཚང་མ་ཡོང་རྒྱུ་དེ་ངའི་རེ་བ་ཡིན། ང་དེ་རིང་འདྲ་ཡིན་ན་ད་ང་རྒྱུག་འགྲོ་རེ་བ་ཡ། ངས་ཆོས་བཤད་དུས་ཁྱེད་ཆ་ག་ཤོག་ཟེར་གི་ན་ངོ་ཚ་མོ་རེ་བ་ཡ། ངས་དེ་ཟེར་གི་མེད། ཁྱེད་རང་ཚོ་བླ་མ་གཞན་དག་བྱུང་དགོས་འདུག་ཆོས་བཤད་ས་ཅིག་ཡིན་དུས་ཚང་མ་ཅིག་སོང་དང་གོ་རྒྱུ་དྲང་མོ་ཡོད། ཨེ་གོ། ཁྱེད་རང་ལ་ཅིག་དགོན་པ་དགོན་པའི་བར་ལ་ད་ཅིག་ཆགས་སྡང་ཡིན་གྱི་མ་རེད་པ། ཡར་ནང་དགོན་པ་གི་གཅིག་འཚོགས་ན་མར་ནང་ར་མ་འགྲོ་འགྲོ་འདྲ་འདྲ། མར་ནང་ར་གི་འཚོགས་ན་ཡར་ནང་ར་མ་འགྲོ་འགྲོ་འདྲ། བླ་མ་དགོན་པའི་མ་འགྲོ་མ་འགྲོ་སྡོད་སྡོད་ཡར་མ་འགྲོ་མར་མ་འགྲོ། ངའི་ནང་འཚོགས་ན་དུས་དུས་ཤོག་གཞན་གི་འཚོགས་དུས་མ་འགྲོ་ཟེར་གི་ཡོད་མ་རེད་དེ། མི་ཚེ་ཆ་ག་ལ་སོ་འདྲ་བཙོག་པ་ཞིག་འདུག་བ། ཡར་མར་མི་འགྲོ། དེ་འདྲ་མ་བཟོ་ཨ། ང་རང་ངོས་ནས་ཡིན་ན། ཁྱེད་སྤྲུལ་སྐུ་གི་གདན་དྲངས་ན་སེམས་ཅན་ལ་ཕན་ཐོགས་ཡོད་ན། ང་འགྲོ་གི་ཡོད། སྤྲུལ་སྐུ་མ་དགོས་ཚུལ་དང་ནང་མི་གཅིག་གི་ཡོང་རོགས་རེ་བྱེད། བདེ་ཆེན་ཞིང་སྤྲུལ་འཚོགས་རོགས་རེ་བྱེད་ཟེར་ན་ང་འགྲོ་གི་ཡོད། སྤྲུལ་སྐུ་ཡིན་ཟེར་ངོ་ཆེ་ཡ་རྒྱུ། མི་སེར་དཀྱུས་མ་ཅིག་ཡིན་ཟེར་ངོ་ཆུང་ཡ་རྒྱུ་ཁྱོན་ནས་མེད། ག་ན་ཕན་ཐོགས་ན་ད་ན་འགྲོ་འདོད་ཀྱི་ཡོད། གོ་སོང་བ། ད་ཕྱིན་ཆད་ཡིན་ནའི་ཨ་འདྲ་གི་ཆོས་འཆད་ཉན་གི་གོ་སྐབས་བཟོ་དང་མི་བཟོ་ཁྱེད་རང་རྣམ་པ་ལ་རག་ལས། འཚོགས་དང་མི་འཚོགས་ཁྱེད་རང་ཚོ་ལ་རག་ལས། འཚོགས་གི་ཐ་སོ་ཡིན་ན། མ་ཡོང་ཡོང་འདྲ་འདྲ། ཅིག་ཡོང་ན་མ་ཉན་ཉན་འདྲ་འདྲ་དེ་འདྲ་མ་བཟོ། ང་གནའ་སྔ་མོ་ང་འདི་ན་ཡོང་རྒྱུ་ད་དེ་རིང་ཉིན་གི་བར་ཨ་འདྲ་རེད་ཚར་སོང་། གནའ་སྔ་མོ་ཅིག་ཅིག་ང་གདོང་གྲོགས་འཆང་ཏིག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 ་ཁོ་རང་། དེ་འདྲ་ཡིན་དུས་ཆོས་ཤིག་ལ་ཉན་རོགས་མི་བཟོ་བ། ཁ་ནང་གི་སྐད་ཡིག་ཡན་ཆད་ཡིན་ན་ཅི་འདྲ་ཅིག་ཁྱེད་རང་ཅིག་མྱངས་ཡོད། ད་དེ་རིང་མི་འདྲ་འདུག་བ། སེམས་ལ་དགེ་བ་སྐྱིད་པོ་འདུག་བ། སེམས་ཇེ་ཆེ་རེད་བ་ཡ། ལུས་ཇེ་བདེ་རེད་བ་ཡ། གི་ཇེ་ཡང་རེད་བ་ཡ། ཆོས་ཀྱི་ཕན་ཡོན་རེད། ད་ཕྱིན་ཆད་མ་འཆུག་ཁྱེད་སོང་བ། གཉིས་ནས་ཆོས་ཡག་པོ་ཅིག་ཤེས་དགོས་ཏེ་ཁྱེད་རང་ཚོ་གི་ཡི་གེ་ཤེས་དགོས་རེད། བོད་ཡིག་སྦྱོང་ཤོག་བ། བོད་ཡིག་མ་ཤེས་ན་ད་ཤ་སེ་ཆེ། ཡི་གེ་ཤེས་ཟེར་ཏེ་མི་ཤེས་ལ། ཀ་ཤེས་ཟེར་ཏེ་མི་ཤེས་ལ། ལ་ལས་ཀྱི་ཀ་མགོ་མཇུག་བཞི་རྩེ་མོ་འཕྲད་ས་དེ་མགོ་ཡིན་གྱི་རེད་ཟེར། མགོ་མཇུག་བཞི་དེ་དེ་རེད་བ། བོད་ཡིག་སྦྱོང་ཤོག་བ། སང་ཕོད་ང་ཡོང་རྒྱུ་ཨེ་རེད་མི་ཤེས། ད་ཡོང་རྒྱུ་རེད་ཡོང་ན། ཁྱེད་རང་ཚོའི་བཟང་སྤྱོད་བདེ་མོ་གཉིས་ཀ་དང་འདང་ཤེས་ཤ་ཤ་ཟིག་ཁྲིད་ཤོག་བ། ཨ་གོ་མི་ཟེར་བྱ་རེད། ཡ། ད་མི་ཤེས། ཨེ་ཤེས་མི་ཤེས་དེ་རིང་མི་ཤེས་བསྡད་དེ་ད་ཉི་མ་ནས་འགོ་བཟུང་། ངས་བཟང་སྤྱོད་བདེ་མོ་ཅིག་དང་མདོ་བོད་ཡིག་བོད་སྐད་ཅིག་ཨུ་རུ་མུ་རུ་བཟོ་ཨེ་ཤེས་མི་ཤེས་རེད་ལྟ་འོང་ཟེར་མི་ཡོད་ན་ལབ་པ་ཞིག་ཆོག་ད་ཡ། འོ་དེ་རེད། དེ་ནས་བླ་མ་དགོན་པའི་གྲ་སྒྲིག་ཡོད་ན། ལྷག་བསམ་ཅན་གྱི་གྲྭ་པ་རྣམ་པའི་གྲ་སྒྲིག་ཡོད་ན། ཁྱེད་རང་ཚོ་ལ་བོད་ཡིག་བོད་སྐད་རྩ་བརྒྱུད་ཀྱི་གོ་སྐབས་འདྲ་ཡོད་འོང་ན་ཁྱེད་རང་ཚོ་གི་སྦྱོང་རོགས་བྱེད་ཡ། འོ་ཡ། གོ་བ། ཀ་ཁ་ཟེར་འོ་གཉིས་རྡོག་ཡོང་ཟེར་རེད་ཟེར། ང་ཟེར་ང་མགོ་ཡི་འཁོར་འོང་ད་ཟེར་གཉིས་རྡོག་ཙ། སྦྱོང་ཤོག་ཨ། འདི་ཆབ་སྲིད་ཀྱི་གནད་འགག་མ་རེད། ང་ཚེ་ཕྱི་མ་འགྲོ་ཟིག་གི་གྲོ་ཁ་རེད། ང་ཀ་ཁ་ག་ང་ཤེས་ནས་ང་ཚེ་ཕྱི་མ་འགྲོ་དགོས་ཀྱི་རེད་འོ་གོ།